House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ལགས་སོ། ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ངེད་ཀྱི་གྲོགས་པོ་གྲོགས་མོ་ཨ་ནི་ནང་བཞིན་མི་སེར་ཨ་ནི་འཕྲིན་ལས་ལགས་ཀྱི་ཨ་ནི་བརྙན་ཐུང་གཟིགས་མཁན་དང་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་གུས་པ་བསྟན་འཛིན་རྡོ་རྗེ་ཨ་ནི་ས་གནས་སྦེལ་ཀོབ་ནས་ཀ་ན་ཌ། དུས་ཚོད་འདི་ལས་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡིན་རྣམ་པ་ཚོ་ཚང་མ་ལ། ལགས་སོ། ད་ག་རེ་ཞུ་ཡས་ཟེར་ན་རྣམ་པ་ཚོ་ལ་ཡ་ད་ད་ལན་གཟའ་སྤེན་པ་རེད་བ། གཟའ་སྤེན་པ་ཡིན་པའི་སྒང་ལ་ཡ་ཏོག་ཙམ་ད་ཞེ་དྲག་ཕར་ཚུར་འགྲོ་མ་དགོས་བྱས་ཏོག་ཙམ་དུས་ཚོད་ཏོག་ཙམ་བཏོན་པ་ཡིན་པ་ང་རང་ལ། ད་འདི་དུས་ཚོད་བཏོན་པ་དེ་ག་ཡིན་ཟེར་ན། ད་ལན་འདི་འཕྲིན་ལས་ལགས་འདི་ཕེབས་ཡོད་རེད་བ། འདི་ཐོག་ལ་ངས་ཅིག་རྣམ་པ་ཚོ་ལ་ཏོག་ཙམ། འདི་ངས་ལ་མང་པོ་ཞིག་ང་གཉིས་ཐོག་ལ་ཡང་ཅིག་མང་པོ་ཞིག་ཐད་གཏོང་ནང་འདྲ་མ་ར་ཞིག་འདྲ་བཤད་མཁན་གང་བྱུང་མ་བྱུང་ཡོད་རེད། གང་ཡིན་ཟེར་ན་ང་གཉིས་གནས་ཚུལ་ཏོག་ཙམ་བྱུང་ཡ་ཞིག་ལ་ཡ་ཟླ་བ་ཤས་ང་རང་གཉིས་འདུག་སེ་ཐུག་འཕྲད་བྱུང་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ཁ་ཤས་ཀྱིས་ད་དཔེ་མ་ཟད། ཡག་པོ་གསུང་གི་འདུག་ར། དངོས་གནས་ཁྱེད་རང་གཉིས་ཐུག་འཕྲད་མགྱོགས་པོ་བྱེད་དགོས་འདུག་དངོས་གནས་ཁྱེད་རང་གཉིས་དཔེ་མ་ཟད་འཆམ་པོ་ཞེ་དྲག་རེད། ག་དུས་ནས་ཐད་གཏོང་ནས་དཔེ་མ་སྲིད་ཡག་པོ་ཞུ་འགྲོ་གི་འདུག་དེང་སང་ཁྱེད་རང་གཉིས་མེད་པ་ང་ཚོ་དཔེ་ཉོབ་པོ་འདུག་ཡོང་ཡ་ལས་ཉོབ་པོ་འདུག་ཡོང་ནས་བྱས་མི་འདུག་ཁྱེད་རང་གཉིས་ཡོད་དུས་ཙམ་པ་ལ་དཔེ་མ་སྲིད་ང་ཚོ་དུས་ཚོད་ནས་འཁྱོལ་འགྲོ་འདུག་སྐྱིད་པོ་ཞུ་འདུག་སྐད་ཆ་མ་བཟོས་ནས་བསླབ་བྱ་འདྲ་པོ་ཞིག་མང་པོ་ཞིག་རག་གི་འདུག་འདི་མ་ཟད། ཁྱེད་རང་གཉིས་སྐད་ཆ་ཆོབ་དང་དེ་འདྲ་བརྩད་ཡིན་དུས་ཙམ་པ་ལ་ང་ཚོས་དཔེ་མ་སྲིད་སེམས་པ་བདེ་བ་ཞུ་འདུག་སྐྱིད་པོ་ཞུ་འདུག་ག་དུས་ཡིན་ནས་ཁྱེད་རང་གཉིས་ཐད་གཏོང་ཟེར་བསྡད་ཡོད་ཟེར་མཁན་མང་པོ་ཞིག་གིས་འདི་སླེབས་འདུག་ད་ཀོ་ཤིན་འདྲ་བོ་དང་མ་ཤེས་པའི་དེ་འདྲའི་མང་པོ་ཞིག་ཐད་གཏོང་ནང་གླེང་འོང་ར། ད་དེ་འདྲ་མ་གནང་ཟེར་ལབ་ནས་ཞེ་པོ་དེ་འདྲ་མང་པོ་ཞིག་གིས་དེ་རེ་སྐུལ་བྱེད་ཀྱི་འདུག་ད་དེ་ཙམ་ང་རང་གི་སེམས་ཚོད་བྱོས་ར། རྩ་བ་ནས་དེ་འདྲའི་སྡུག་ཅག་ཁེ་ཁེ་མེད། བསམ་བློ་བཏང་བས་ན་ང་རང་གཉིས་བར་ལ་ཅིག་རྐྱེན་དམ་ཚིག་འདྲ་པོ་ཅིག་བཞག་ཡོད་ར། ཁ་སང་ཉི་མ་ནས་ང་རང་གཉིས་ཐུག་དུས། ག་ཚོད་མོ་ག་ཚོད་སྡུག་ཅག་བྱུང་མེད་ནས་སྐད་ཆ་ག་ཚོད་མོ་ག་ཚོད་སྡུག་ཅག་ཤི་རེ་ཚེ་རྒྱབ་འདྲེ་ག་འདྲེ་མོ་ག་འདྲ་ཞུ་བས་ན། ངས་རྩ་བ་ནས་གང་ལྟར་ཁྱེད་རང་གི་ཡོད་མ་རེད། རང་ང་ཏིག་ཙི་ནས་མཛུ་གུ་བཙུགས་ནས་ཅིག་གི་སྣག་ཚ་ཅིག་བྲིས་དང་ང་ནམ་སང་ཆོ་མི་དགོས་རེད། ངས་སྐད་ཆ་འདི་བཤད་ཡ། མོ་རང་ལས་འོ་འདི་རེད། ད་འདི་ཡིན་དུས་ཙམ་མོ་ཡི་དཔེ་མ་སྲིད། ཁ་ཤས་ཀྱིས་མོ་ལ་དཀྲུག་ཤིང་རྒྱག་མཁན་མང་པོ་ཡོད་རེད། འདྲ་མ་རེད་འདི་ལབ་མཁན་འདུག་ཁྱོན་ནས་ཡག་པོ་མ་རེད། དཀོན་མཆོག་སོ་སོ་བསམ་བཏང་བ་དང་འདི་བཤད་རྒྱུ་མ་རེད། མི་ལ་ཕན་མ་ཐོགས་ན་གནོད་སྐྱེལ་ཟེར་རྩ་བ་ནས་སེམས་པའི་གཏིང་ལ་འཁྱེར་རྒྱུ་ཡོད་མ་རེད། དངོས་གནས་རྗེས་མ་ནས་སྐྱག་ལ་ཤོར་ཡོད་རེད། སེམས་པའི་གཏིང་ལ་འདི་འདྲ་འཁྱེར་གྱི་ཉིན་གྱི་རྗེས་ལ་སོ་སོ་སྡུག་ཅག་ཤུགས་ཆེ་རེད་ད་བསམ་བཏང་མ་རེད། འདི་ཡག་པོ་ཞིག་དྲན་པ་བཞག་པ་དང་རྣམ་པ་ཚོ། འོ་ད་འདི་འདྲ་བྱེད་དུས་ཙམ་པ་ལ་ད་ད་ལན་ཐོབ་རྒྱག་ལ་མོ་རང་འདུག་ཟིན་ད། མོ་རང་གི་ཁྱོ་གའི་ནང་ལ་ཡང་འདུག་ཟིན་ན་ནི་ཕེབས་ཡ་བྱས་ནས་ཕ་ནས་པཱ་སི་པོར་པུ་ར་ཚར་ས་འདུག་ཨ། ཐོབ་རྒྱག་ལ་འདུག་ཕེབས་ཡོང་ད། ཐོབ་རྒྱག་དེ་ཕེབས་ནས་གཞིས་ཆགས་གསར་པའི་ཀེམ་10་པ་རེད། མོ་རང་འདུག་ཕེབས་ཡོང་དུས་འདི་ཕེབས་དུས་ཙམ་པ་ལ། གང་ཅི་ང་ལ་འདུག་སེ་ང་འདུག་སེ་སླེབས་ཀྱི་ཡོད་ཟེར་འདྲ་སེ་ཞལ་པར་དེ་འདྲ་ཁྱེད་འབྱོར་མ་སོང་བ་ཡང་ཞེ་ན། འབྱོར་མ་སོང་སྟེ་ཡིན་ནའི་ད་མོ་དེ་འདྲ་སེ་ཕེབས་མི་གི་ཁྱབ་བསྒྲགས་ཐོག་ནས་ད་ཧ་གོ་ར་བ། འོ་འདི་རེད། འདི་བྱེད་དུས་ང་རང་དེ་བྱེད་ཡ་མ་ད་འདི་འདྲ་གི་ཕྱི་ལོགས་ལ་མ་བ་ཐད་གཏོང་འགྲོ་ཡ་དེ་འདྲ་གི་ཐོག་ལས་དེ་བྲེལ་བ་ར་ཆགས་སོང་བ་དེ་དེ་འདྲ་བྱས་སོང་པས་ཡིན་ནའི་ཨ་ནི་ང་ཅིག་འགྲོ་དགོས་བསམ་ཡག་གི་དུས་ཚོད་ཅིག་སླེབས་འདུག་མོ་ཐོབ་རྒྱག་ལ་འདི་ཆགས་འདུག་ཅིག་མ་བསྟན་གྱི་འདྲ་བོ་བྱས་ནས་གཟུགས་པོ་འདི་གནས་ཚུལ་ལ་ཆགས་དེ་འདྲའི་གནས་ཚུལ་ཆགས་ཀྱི་རེད་བསམ་མོ་ར་ཕ་ནས་ཡིན་དུས་ནས་ཁྱོན་ནས་སེམས་པའི་ནང་ལ་ཡོད་དགོས་ར་མ་རེད། མོ་དེ་སླེབས་ནས་ཞེ་དྲག་བསྡད་ཡོད་མ་རེད། ཧབ་ཏ་གཉིས་གསུམ་ཧབ་ཏ་གཅིག་གཉིས་མ་ཤེས་དེ་བསྡད་ཤེས་ར་མ་རེད། དེ་ལ་སྤྱིར་བཏང་རྩིས་བརྒྱབ་ན་ནང་ལ་ཉི་མ་དེ་ཉི་མ་གསུམ་བཞི་འདྲ་བོ་བསྡད་བྱས་དེ་ནས་ཐོབ་རྒྱག་ཡར་ལྡི་ལི་ཕྱིན། ལྡི་ལི་ལ་མོ་རང་ངོ་ཤེས་པ་དེ་ཐུག་ཅ་ལག་དང་འདི་ཁྱེར་ཡར་མར་འདི་འདྲ་ཕྱིན་ནས་ཏིས་མོ་རང་ཕ་གི་ལ་ཡང་ཨ་ཤམ་ཞིག་མོ་རང་དེ་ལ་ཡང་སྦྱིན་བདག་བྱེད་དགོས་རེད་བ། བོད་ནང་ནད་པ་དེ་འདྲ་རྐང་རྗེས་ལབ་བྱས་ཡོང་བ་དེ་འདྲ་ལ་ཡ་ཏོག་ཙམ་མོ་རང་གིས་ཨ་ནི་ཟླ་བ་དང་ལོ་ལོ་ལ་མོ་རང་གིས་ཅིག་ཕ་ནས་སུས་སྐོར་བཏང་གནང་གི་འདུག་འོ་དེ་གི་སྦྱིན་བདག་འདྲ་བོ་དེ་འདྲ་ཞིག་ལྔ་དྲུག་ཡོད་ས་རེད། མོ་རང་ལ་འོ་ནས་དེ་འདྲའི་སྦྱིན་བདག་ཅིག་དཔེ་མ་ཚད་ཡག་པོ་ཞེ་དྲག་རེད་པ། བསམ་བློ་ཞིག་བཏང་པ་ཡིན་ན་སོ་ཤལ་ཝར་ཀར་དེ་འདྲའི་ཐོག་ལ་མོ་རང་གི་དཔེ་སེམས་ཤུགས་འདུག་བ། འོ་དེ་འདྲ་འདྲ་བོ་ཞིག་ད་འདི་ཡིན་དུས་ཙམ་པ་ལ་ད་ཆ་དེའི་སླེབས་ཤག་དུས་ཙམ་པ་ལ་དེ་ནས་ཁོང་ཚོ་མང་པོ་ཞིག་ཐུག་འདུག་བ། སྙིང་རྗེ། ཁ་ཅིག་ཐུག་ག་ཕྱིན་ཤག་ནང་ལ་སླེབས་སོང་ཟེར་བ། ཁ་ཤས་དེ་མིག་ཆུ་རེ་བཏང་ཕྱིན་སོང་སྙིང་རྗེ། གང་ཡིན་ཟེར་ན་མོ་འདི་ག་ལ་མོ་ཐོབ་རྒྱག་མཁན་ན་ཡོད་མ་རེད་ད། དེ་འདྲའི་ཐོབ་རྒྱག་དེ་དུས་དང་པོ་ཡིན་པའི་སྐབས་སུ་ལ་ཡང་ཁོ་ཚོ་ཐུག་འདུག་ཨ་ནི་ང་དེ་དེ་དུས་མར་ག་རེ་འདུག་ཕྱིན་ནས་ཞག་མ་ཁ་ཤས་ཤིག་ཕ་ནས་ཕར་ལྷག་སོང་བ། དེ་ནས་ཐོབ་རྒྱག་དེ་བྱེད་ཡོད་ནི་ཞིག་འགྲོ་ཡ་ཞིག་རྩིས་རྒྱག་དུས་ཙམ་པ་ལ། ཨ་ནི་ངས་འདི་ག་ལ་ཡང་ང་རང་གི་ཡི་གེ་འདྲ་བོ་ཞིག་བྲིས་བྱས་མོ་རང་འདི་ནས་བཏང་ཡོད་རེད་བ། དེ་དྲུང་ལ་དུས་བཏང་བྱས་ངས་མོ་རང་དེ་དྲུང་འདི་ཡང་ནས་འདི་ག་ལ་བཏང་པར་ཕྱིན་རེད་བ། ངའི་སི་སི་ཊར་དགོངས་དག་ལབ་རེད་བ། ནས་ངས་དུས་ཁ་འདི་འདི་འདི་བྱུང་ཤོར་ཡོད་པ་དེ་འདྲ་ཡོད་ན་དགོངས་དག་ཐུགས་བདེན་ལབ་རེད་བ། ཁྱེད་རང་ང་ལ་དེ་འདྲ་གི་མ་ས་མ་ས་ལ་ནས་ངས་སོ་རི་ལབ། ད་སོ་རི་ཟེར་ཡ་དེ་དཔེ་མ་སྲིད་གལ་ཆེན་པོ་དང་། དེ་སོ་རི་དེ་དཔེ་མ་སྲིད་ལབ་ཚར་ན་ཞེ་དྲག་ལབ་ཚར། SORRY ཞིག་འདུག་བ། དེ་ལས་སླ་པོ་མ་རེད་ད་སོ་རི་དེ། འོ་དེ་འདྲའི་ཞིག་ངས་ཀྱི་མོ་རང་ལ་བྲིས་བཞིན་དུ་བཏང་བས་རེད་བ། ཨ་ནི་ད་རིང་འདི་ཕེབས་པ་དེ་ནི་དཔེ་མ་སྲིད་དགའ་བསུ་ཞེ་དྲག་བྱུང་སོང་། ངའི་ཐོག་ནས་ང་རང་གཉིས་བར་གནས་ཚུལ་དེ་འདྲ་ཞིག་བྱུང་བའི་གི་སྒང་ལས་མིའི་དོན་དག་གནས་ཚུལ་ཆགས་པ་མ་གཏོགས་ང་རང་གཉིས་དོན་དག་ཁྱོན་གནས་ཚུལ་ཆགས་ཡ་ཡོད་མ་རེད། ཆགས་ཡ་དེ་མིའི་ཇུས་གཏོགས་སྒང་ལ་ཆགས་བསྡད་རེད། འོ་དེ་འདྲ་རེད། ད་དེ་ཡིན་དུས་ཙམ་པ་ལ་ཨ་ནི། ད་ལན་འདུག་སྟེ་ཕེབས་ཡིན་དུས་ཙམ་པ་ལ་ཨ་ནི། ང་རང་ཡང་སེམས་པ་དཔེ་མ་སྲིད་དགའ་བོ་བྱུང་སོང་བ་ཨ་ནི། དཔེ་མ་སྲིད་དགའ་བོ་བྱུང་སོང་ནས་བསམ་བློ་ཞིག་བཏང་བས་ན་ཨ། མི་མང་དང་ཨ་ནི་དེ་མོ་ལ་དགའ་བསུ་དང་ཨ་ནི་མོ་ལ་མཐུན་ལམ་བྱེད་མཁན་དང་མོ་གི་ཐད་གྲོགས་ནས་ཡོང་ནས་དགའ་བོ་ཡོང་མཁན་དེ་འདྲ་མང་པོ་ཅིག་གིས་ནི་ཨ་ནི་མཉམ་ཞུགས་བྱས་ནས་སྨོན་ལམ་དང་དེ་འདྲ་གི་ཐོག་ནས་མོ་རང་གི་ད་ལྟ་གཤག་བཅོས་དེ་དཔེ་མ་སྲིད་སག་སེས་བྱུང་ཤག་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི། ད་མི་ཡག་པོ་ཞིག་ཡིན་དུས་ཙམ་པ་འདི་ལ་ཐུགས་ཁྲལ་བྱེད་མཁན་མང་པོ་ཡོད་རེད་བ། འདི་ལ་དགའ་མཁན་མང་པོ་རེད། དགའ་མཁན་100ཡོད་ན་གནོད་སྐྱེལ་མཁན་10ད་ཡོད་པ་རེད། འོ་འདི་འདྲ་འདི་ཚོ་ཕར་བཞག་པ་རེད་ག་གནོད་སྐྱེལ་མཁན་10ད་གས་གུ་ཅོ་ཐེག་མ་རེད། འདི་ཚོ་ཕར་གཡུག་བཞག་ད་འདི་ཚོ་སྤྱིར་བཏང་གི་གནོད་སྐྱེལ་མཁན་10འདི་ཡོད་པ་འདི་ག་དུས་གནོད་ད་ག་ན་སྐྱེལ་ཐུབ་ཡ་འཆར་གཞི་རྐྱང་རྐྱང་བྱེད་དེ་ཡོད་མ་གཏོགས་འདི་མི་འདི་ཡར་རྒྱས་འགྲོ་གི་མ་རེད། དེ་ཚོ་འཕྲལ་དུ་ཡར་རྒྱས་ཁྱོན་འགྲོ་ཡ་མ་རེད། སྤྱི་ཚོགས་གཏོར་བཤིག་བཏང་ཡ་དང་མི་འཆམ་པོ་ཆགས་མཁན་ལ་གཏོར་བཤིག་བཏང་ཡ་དང་མི་འདི་གཅིག་མིན་གཅིག་རེད་ཟེར་ཡ་དང་གཅིག་གཅིག་ཕར་དཀྲུག་ཡ་དང་དེ་འདྲའི་ཁོ་རང་མི་ཚེ་ཁོ་རང་སྐྱེ་བ་དེ་ལེན་བཞག་རྒྱུ་དེ་འདྲ་ཡིན་གྱི་རེད་དེ་ཚོ། འོ་ནས་དེ་འདྲའི་སྐྱེ་བ་ག་ལ་ལེན་བཞག་རྒྱུ་འབྱོར་བ་དེ་ཚོ་དེ་འདྲའི་རང་བྱེད་དེ་ད་མི་ཚེ་ཁོ་རང་སོ་སོ་ག་རེ་བྱས་ནས་ཀྱང་ཕར་ཕྱོགས་དེ་གཏོར་བཤིག་བཏང་ཤག་རེད། དེ་འདྲའི་ཅིག་ཡོང་དུས་ཙམ་པ་སོ་སོས་ཧ་གོ་ཆོག་ད། ཨའོ། ང་དང་ང་གཉིས་འཆམ་པོ་ཡོད་དེ་འཕྲིན་ལས་དང་ང་གཉིས་འཆམ་པོ་ཡོད་དེ། པར་ལ་གཅིག་གིས་ང་ལ་དེ་འདྲ་ཞིག་འདུག་ཁོ་དེ་འདྲ་རེད། ངའི་ཐོག་ལ་གཅིག་སླེབས་པ་ནས་མོ་དེ་འདྲ་དྲན། ད་དེ་དེ་འོ་ནས་ཡག་པོ་རེད་མི་འདུག་ཨ་བསམ་ནས་ནམ་སང་སླེབས་པ་ནས་བླུགས་རེད། ཨོ། དེ་སྡུག་ཅག་ཅིག་གིས་གཏོར་ཡ་རྩིས་རྒྱག་གི་འདུག་ཨ་བསམ་ནས་ནམ་སང་ཁ་ནས་གི་མི་རྒྱལ་ཟེར་ཁོ་སྡུག་ཅག་ལབ་མ་རེད་ཟེར་ནས་ཡ་མེད་བཏང་ཤོར། དེ་ནས་བླུགས་ར་དེ་ནས་བཏང་ཤོར་པ་གོ་མ་རེད། གང་ཡིན་ཟེར་ན་རྣམ་པ་གཉིས་ཀྱི་འཆམ་པོ་ཡོད་ཚར་བ་རྗེས་ལ་དེ་ལ་གཏོར་བཤིག་བཏང་མཁན་མང་པོ་སླེབས་ཀྱི་རེད། དེ་འདི་སོ་སོ་སེམས་པ་དང་རྡོག་རྩ་གཅིག་སྒྲིལ་བསྡད་པ་རེད། རིག་རིག་ཁོ་རང་འཐོར་འཇུག་རྒྱུ་འབོམ་ནང་བཞིན་ཟིན་བསྡད་པ་རེད། ཨོ་གྷི་རེ་ནེ་ཌི་ལབ་ཞིག་འདུག་ཨ། འདུག་འཇུས་བསྡད་ན་ཁོ་གལ་ཆེ་གི་མ་རེད། ལག་པ་ཞིག་ལྷག་དང་པིན་འདི་ཕུད་དང་འཐོར་གི་རེད་བ། ཨོ་འདི་ནི་ཟིན་བསྡད་དགོས། ཨོ་འདི་ཟིན་བསྡད་ན་ཕར་ཕྱོགས་འདི་ཁྱོན་ནས་འགུལ་སྐྱོད་རྒྱག་ཐུབ་མ་རེད། མཐའ་མ་དེ་ལ་ཁོ་རང་རང་ཡག་པོ་ཆགས་འགྲོ་གི་རེད། ད་གནོད་སྐྱེལ་མ་ཐུབ་ཙང་རྐྱེན་གྱིས་སེམས་ལ་འདི་འདྲ་འདི་འདྲ་བྱས་ལ་ཁོ་རང་ཁོ་རང་སེམས་པ་ཕངས་བྱས་མི་དེ་ཁོ་རང་ཡག་པོ་ཞིག་དེ་ཡག་པོ་སུས་བཟོས་རེད། ང་ཚོས་བཟོས་པ་རེད། འོ་འདི་འདྲ་བྱེད་དང་རྩིས་རྒྱག་འོ་འདུག་ཟེར། ད་དེ་འདྲའི་ཐོག་ལ་དཀྲོག་གཏམ་མང་པོ་ཞིག་སླེབས་ཡོད་རེད། མོ་ལ་ངའི་ཐོག་ལ་མང་པོ་སླེབས་རེད། མོ་གི་ཐོག་ལ་ཡོང་ངེས་འདུག་ངའི་ཐོག་ལ་མང་པོ་སླེབས་ཡོད་རེད། སྡུག་ཅག་མང་པོ་སླེབས་རེད། ད་དེ་འདྲ་བྱས་ན་གང་ལྟར་སྡུག་ཅག་ག་ཚོད་རྒྱབ་ལོགས་ནས་བཤད་པ་ཡིན་ནའི་ཕན་ཚུན་གཉིས་ཀྱི་ནང་དང་པོ་བསྡད་དགོས་རེད། ཚང་མ་སྐྱག་པ་ཟ་གི་རེད། གཅིག་གང་བྱེད་ཐུབ་མ་རེད། དངོས་གནས་ད། ཕ་གིས་ང་ག་འདྲས་མཐོང་ཡ་མ་རེད། ངས་མོ་ག་འདྲས་མཐོང་ཡ་མེད་དུས་ཙམ་པ་ལ། པར་དཀྲུག་ཤིང་བྱས་ན་སུས་ཉན་གི་རེད། མི་མཐོང་ལག་ཏུ་ཆུང་དགོས་རེད་བ། ཁོས་འདི་འདྲ་བྱས་ཙང་ངས་མཐོང་ཟེར་ལབ་ཡ་བྱེད་རོགས་འདི་དགོས་རེད། དེ་མེད་པ་ལ་ད་ག་ཚ་བརྒྱབ་ནས་གཅིག་ཆ་རོགས་བྱས་ན་སྡུག་ཅག་ཆ་རོགས་བྱས་ན་བསམ་ཡ་བྱས་དེ་གཉིས་གཅིག་གཏོར་བཤིག་བཏང་གཅིག་བམ་གཅིག་འཐོར་རོགས་བྱས་ན་བསམ་ནས་དྲན་ངེས་དེ་འདྲ་ཡོད་དུས། ཐབས་སྐྱོ་བོ་རེད་དཀོན་མཆོག་གསུམ། དྲི་ངན་ཁོ་རང་ཐབས་སྐྱོ་བོ་རེད་དཀོན་མཆོག་སོ་སོ་ལ་དཀའ་ངལ་མེད་དུས་ད་ཕར་ཕྱོགས་དེ་དཀའ་ངལ་མེད་པ་གཏོར་ཡ་རྩིས་རྒྱག་དགོས་རེད་བ། འོ་དེ་འདྲའི་ཡོད་ད་ཁ་ཤས་བོད་པ་ནི་འདི་མང་པོ་ཞེ་པོ་སྤྱི་ཚོགས་ནང་ང་ཚོའི་སྤྱི་ཚོགས་གཞན་དང་མ་འདྲ་གི་སྤྱི་ཚོགས་ང་ཚོའི་སྤྱི་ཚོགས་ལ་འདི་སྡུག་ཅག་ཞེ་པོ་ཅིག་རེད། ད་འདི་འདྲའི་གི་བམ་རྒྱག་ཅིག་ཁོ་དེ་སོ་སོ་རང་བརྟན་པོ་དགོས་ད། ཨོ། ད་འདི་གི་བམ་བརྡར་གི་འདུག་ཨ། ཕར་ཕྱོགས་འདི་འདི་འདྲ་འདི་འདྲ་རེད་ལབ་ན་ང་ཉེ་པའི་འཆམ་པོ་ཞུ་རྒྱུ་རེད། འདི་པར་ཁོ་ཁ་ཤས་བམ་བརྡར་དགོས་བསམ་གྱི་རང་ཀླད་པ་འདི་ཁྱི་བར་གང་ཅི་ནམ་སང་། ཨོ་འདི་ཁྱེད་ནི་ཡ་མེད་བཏང་བ་འདི་ནི་ལོ་འདི་ནི་གཡུག་ཆེ་བ། ཁྱོད་རང་གཉིས་མཐུན་པོ་དེ་རང་ཅག་བསྡད་དགོས་རེད། ད་འདི་ཡག་པོ་ཞིག་བསྡད་ཚར་བའི་རྗེས་ལ། ལོ་དང་ལོ་འདུག་བསྡད་དུས་ཙམ་པ། ཕར་ཕྱོགས་རང་བཞིན་མེད་ཞིག་འགྲོ་དགོས། དེ་ཁོ་ཐང་ཆད་རེད་ད། ཁོ་ཐང་ཆད་ནས། ཁོ་རང་ཁོ་རང་སེམས་པ་ཕམ་ནས། ཁོ་སྡུག་ཅག་བྱས་ཏེ་ཁོ། བྱས་ནས་ཁོ་བཞག་གི་ད། གཞན་པ་ལ་སྡུག་ཅག་བྱེད་མ་རེད། སྡུག་ཅག་བྱེད་ས་གཅིག་དང་བྱེད་དགོས་སོང་འདི་བྱེད་མ་ཐུབ་ར། ཁོ་རང་སེམས་ཤུགས་ཆག་ནས། རྗེས་མ་ཁོ་སྡུག་ཅག་བྱས་ནས་ཡག་པོ་མི་འདུག་བསམ་ནས་ཁོ་ལེ་སན་གསར་པ་ཞིག་རག་ཡོང་དུས་ན་ཁོ་རང་ཡག་པོ་གང་འགྲོ་ཡ་རྩིས་ཀྱི་རེད། འོ་འདི་འདྲའི་ཆེད་དོན་ང་ཚོས་ཀྱི་ཕར་བཟོས་དགོས་པ་དང་། འོ་འདི་རེད། ད་འདི་སྐད་ཆ་འདི་འདི་འདྲ་ཅིག་བྱས་ར་ད་ང་རང་གཉིས་ཐོག་ལས་ན་དཔེ་མ་སྲིད་མཐུན་པོ་ཡོད་ཡག་པོ་ཡོད། མོ་རང་གི་ཧས་བེན་འདི་དཔེ་མ་སྲིད་ཡག་པོ་ཡོད་མི། བཟང་སྤྱོད། ཁུ་སིམ། སུ་ཅི་འདྲ་མ་སང་ངེ། དངོས་གནས་མི་གཤིས་ཀ་ཡག་པོ་ཡོད་ས་རེད། ད་མོ་རང་འདི་འདྲའི་ཡག་པོ་ཞིག་རག་ཡོད་དང་ནས། དེ་མོ་རང་བསོད་བདེ་ཅན་རེད་བ། མ་རེད་པས། ནང་མི་ཡག་པོ། ཁྱེད་ཉག་ག་ཉོག་མེད་ཀྱོག་ཁོང་ཚོ་སྐྱིད་པོ་རོགས་ད་ནི། འོ་འདི་འདྲ་ཡིན་དུས་ཙང་ཕན་ཚུན་གཉིས་ཀྱི་ནང་མི་དེ་འཆམ་པོ་ཡག་པོ་ཞིག་བསྡད་ཐུབ་པ་ཡིན་ན། ཕྱི་ལོགས་ཀྱི་སྤུན་ཀྱག་དང་འདྲ་མ་འདྲ་དཀྲུག་ཤིང་ག་ཚོད་བརྒྱབ་ཡིན་ན། ཉག་ཙམ་ཐོར་གི་མ་རེད། འདི་འདྲ་བསྡད་ཀྱི་རེད། ཁ་བེད་ཐུང་བ་འདུག་སྦྱར་བསྡད་ཀྱི་རེད། འོ། ད་ཕན་ཚུན་ཚུར་ཕྱོགས་བཤད་ཕྱོགས་ཀྱི་འདི་སྐད་ཆ་པུ་ར་ཉན་བྱེད་པ་ན། གནས་གསུམ་ནང་འབབ་ནས་འཐོར་འགྲོ་གི་རེད་ད། མི་ག་རེ་བཤད་ནས་ག་རེ་བྱེད་ནས་ད་རྣམ་པ་གཉིས་དེ། ཧྲིག་ཧྲིག་དེ་ཁྱེད་རང་གཉིས། ག་ཚོད་མ་ག་ཚོད་བཤད་ནང་མི་ཐོག་ལ་དཀྲུག་ཤིང་བཏབ་འདྲ་མ་ར་ག་ཚོད་སྤུན་ཀྱག་གིས་བཤད་ཀྱི་ན་གང་བྱུང་མ་བྱུང་སྤུན་ཀྱག་དང་འདྲ་མ་འདི་ནས་དཀྲུག་ཤིང་ཡོང་སྲིད་ཀྱི་ད། དེ་ཡིན་དུས་ཙམ་པ་ལ་ཁྱེད་རང་གཉིས་རྡོག་རྡོག་དེ་ད་ཚང་མ་ཐང་ཆད་འགྲོ་རེད། ཚང་མ་ཐང་ཆད་དུས་ཙམ་པ་ལ། ཁོ་རང་སྡུག་ཅག་ཆགས་ཡོད་མ་ད་ཁྱེད་རང་གཉིས་དཔེ་ཧྲ་ཐག་ཐག་འགྲོ་དེ་རེད། ནམ་རྒྱུན་བླ་མ་དཀོན་མཆོག་གཟིགས་ཡོད་རེད་ལྟ་དགོས་རེད། དངོས་གནས་ད། ད་ལན་མོ་དེ་སག་སེས་བྱུང་བ་དང་སྤྲོ་བ་ཡག་པོ་བྱུང་སྟེ་མི་མང་གིས་ཚང་མས་མོར་དགའ་པོ་བྱས་ནས་འདི་ལས་ཁ་ཤས་ཀྱིས་སྨོན་ལམ་རྒྱག་པར་སྙིང་རྗེ། མོ་ཡག་པོ་ཞུ་བཅོས་མོ་ལ་འགྲིག་མ་བྱུང་བ་ཤོག་མོ་གི་ག་རེ་གནས་ཚུལ་དུ་ཆ་ཡོང་བ་དེ་སག་སེས་ཡག་པོ་བྱུང་བ་ཤོག་བསམ་ནས་སྨོན་ལམ་རྒྱག་ཡག་པོ་ནས། ང་ཡི་བསམ་རྒྱུ་ར་དཀོན་མཆོག་དེ་འདྲའི་ཆེད་དུ་ཨ་ཁ་ཨ་ཉིན་བྱས་ད་མོ་ཡག་པོ་ཞིག་འཁྲབ་ཡོང་བ་ཤོག་བསམ་སོང་ཅོ། འོ་ནས། ང་ཕོ་ལོ་བཏགས་ཆོག་ཅིང་རྡོག་རྡོག་དཀར་པོ་ཟེར། འོ་ཅོ། ང་ཚོའི་སྨོན་ལམ་དེ་ཅིག་བཏང་ཞིག་དུས་ཙམ་པ་སྟག་ལོག་གི་སྨོན་ལམ་དེ་ངན་པ་འགྲོ་གི་རེད་ད། གཞན་པ་བྱ་བྱེད་འོ་དུས་ད་ངས་ཧ་མ་གོ་རོགས་ཡ། ཡིན་ནས་སྟག་ལོ་དེ། ཕོ་སྟག་ཟེར་མཁན་དེ་གི་སྨོན་ལམ་བཏང་བས་འདི་ཏན་ཏན། ངན་པ་ཐེབས་ཀྱི་ཡོད་གསུང་གི་རེད། འགྲོ་སྟངས་དེ་འདྲ་བྱོས་རེད། འོ་འདི་ཡིན་དུས་ཙམ་པ་ལ། ཚང་མས་ཀྱི་ཐུགས་ལ་བཞག་ནས་སྡུག་ཅག་ཟེར་དེ་ཁྱོན་ནས་མ་གསུང་རོགས་ཞེས་ལ་ཡིན་དཀོན་མཆོག་སོ་སོའི་སྤྱོད་པ་ཡར་རྒྱས་བཏང་ཡག་པོ་བྱས་བསམ་བློ་བཏང་འོ་ནས། མི་འདི་གི་གཅིག་ཆོབ་ཅིག་བྱེད་ཀྱི་འདུག་བསམ་ན་དགའ་རོགས། ཁ་ཤས་ཆོབ་འདི་ཁ་ཤས་ཆོབ་བླངས་བྱེད་ཀྱི་རོགས། གཞན་དག་དགའ་ཅིག་རྒྱལ་མོ་རྒྱལ་དང་ན་ཁ་ཤས་མ་གང་འདི་འདྲ་ཡོད་རེད། ཨ་མ་ཞིག་གདོང་འདྲ་བ་བསྟན་བསྡད་མཁན་འདི་འདྲ་ཡོད་རེད། འདི་ཁོ་རང་ཁོ་རང་ཤི་རྒྱུ་རེད་མ་གཏོགས་བྱམས་ཆུང་རེད་བ་དེ། ཁོ་རང་མ་དགའ་ར་མ་གཏོགས་མི་10་དགའ་བ་མི་གཅིག་མ་དགའ་ར་ཁ་ཆུ་རེད། མོ་གདོང་འདྲ་བ་བསྟན་ན་ཁ་ཆུ་རེད། མོ་རང་མོ་རང་སྡུག་གི་རེད་མ་གཏོགས་ཕུ་ཡིན་ན་ཁོ་རང་སྡུག་གི་རེད་མ་གཏོགས། གཞན་པ་ལ་གནོད་ཡ་གེ་གེ་མ་རེད་བ། འོ་འདིར་ད། དེ་འདི་ཚང་མས་ཐུགས་ལ་བཞག་ནས་ད་ནས་བྱེད་དགོས་དེ། བཟང་སྤྱོད་བྱེད་དགོས་དེ་གལ་ཆེན་པོ་ཞིག་ར་རེད་ཞུ་ཡས་ནས་རྒྱལ་བ་རིན་པོ་ཆེ་ག་དུས་ནས་བཀའ་སློབ་གསུང་གི་བཟང་སྤྱོད་བྱེད་ཤོག་ཨ། ངའི་མི་དེ་བཟང་པོ་ཡིན་ད་ཨ། འོ་གསུང་གི་ར་དེ། ད་དེ་ཚད་དང་བརྒལ་བའི་གསུང་སྲོལ་ཞུ་གི་ར་དེ་ཡིན་ནས་ང་ཚོའི་མི་ཁ་ཤས་གོ་ཡ་མི་འདུག་ཨ། ར་གོ་ར་འདུག་ཨ། འོ་ནས། བོད་པ་དེ། འོ་དེ་འདི་ཙམ་པ་ལ་ངས་ར་གོ་དེ་ངས་ཚང་མ་ལ་ངས་བཤད་ཡོད་ད། ར་གོ་དེ་སི་མ་བེད་ཡོད་རེད། རྩེ་ནོར་བུ་བྱ་རྒྱུ་ཡོད་མ་རེད། རྩེ་དང་ཏིས་ཞུམ་སི་ཆེ་བ་རེད། འོ་དེ་ནི་ཡག་པོ་ཆགས་རེད། འོ་དེ། ད་དེ་འདྲ་རེད་འཕྲིན་ལས་ང་གཉིས་བར་ལ་ད་དཔེ་མ་སྲིད་འཆམ་པོ་དགའ་པོ་ཞུ་བྱུང་ང་ནི་དཔེ་མ་སྲིད་དགའ་སོང་ནས། མོ་འདུག་སེ་སག་སེས་ཆགས་ཤིག་འདུག་སེ་ལེན་ཏེ་ང་ཚོ་མཐུན་སྒྲིལ་ར་བྱེད་མོ་རང་ད་འདི་དེ་ལ། དེ་ད་ལྟ་དཔེ་པར་སོས་ཡོད་མ་རེད་ད་ཡིན་ནའི། མི་གི་མི་འདི་ཚོ་ཨ་ཁ་སྙིང་རྗེ་ངས་མ་ཐུབ་པ་ཡིན་ན་གཅིག་བསམ་གི་རེད་བསམ་པའི་སྡེ་དགེ་གི་སེམས་པ་ཆུང་ཆུང་ཐོག་ནས་མ་ཐོན་ནས་ཚང་མ་ཐུག་ག་སླེབས་པ་རེད། ཨ་ནི་དེ་ང་ཚོ་ཕ་གིར་ཕྱིན། ང་རང་གི་ཐུགས་རྗེ་ལེགས་པོ་དཀོན་མཆོག་དཔེ་དགའ་སོང་། དགའ་ནས་ང་རང་གི་དཀོན་མཆོག་ཞབས་ར་བརྡབས་ནས་མི་སྒེར་ལ་ག་རེ་ཡིན་ནའི་ག་རེ་སོ་སོ་ག་བ་ཚབ་བྱ་སོ་སོ་ག་རེ་བྱེད་ན་སོ་སོ་འདོད་པ་རེད་བ། འོ་ནས། ཨེན་ཊར་ཊེན་མེན་ཊི་རེད་བ། ངའི་མིང་ལ་ཨེན་ཊར་ཊེན་མེན་ཊི། རྡོབ་རྡོབ་ཨེན་ཊར་ཊེན་མེན་ཊི་ལབ་དགོས་ར། སྦེལ་ཀོབ་ཀྱི་རྡོབ་རྡོབ་ཨེན་ཊར་ཊེན་མེན་ཊི་རེད་ད། མི་གིས་ཤེས་དགོས། ང་རང་ཡིན་ལབ་དང་ཡིན། ངའི་གཟུགས་པོ་ལ་ཨེན་ཊར་ཊེན་བཟོ་ཡ་ཞུ་ཡོད་དཀོན་མཆོག་མི་ཚེ་ག་ཅི་ཐོན་བཏང་པ་ནི་འཁྲབ་ཀྱི་རེད་ངས། འོ་དེ་འདྲ་བྱེད་རོགས། ངེད་ཀྱི་ནུས་པ་ཞིག་ང་ལ་དེ་འདྲ་བྱེད་ཡོད་ད་ག་ད། འོ་འདུག་སེ་ད་འདི་མོ་རང་འདུག་ཕེབས་ད་ཕ་གིར་ང་འདུག་ཁོ་རང་སར་བསྡད་པ། ང་རང་ནད་པ་འདི་ས་ལ་ཉལ་བྱས་ང་རང་གྲོགས་པོ་ཚོ་བསྡད་ཡོད་དུས་ཙམ་པ་ལ་ཨ་ནི་ལམ་སང་ངས། ཕོན་དེ་འདུག་བཏང་ཡོད་དུས་ཕ་གི་ལ་ཡོད་ས་ཨ་ནི་ལམ་སང་ཅི་དང་ཐོབ་རྒྱག་སྒོ་རྒྱག་འདུག་ཟེར་ནས་སྦག་སྦག་དེ་ཞོན་ཅིག་ཅིག་ཕྱིན་པས་པ། ང་རང་གི་དེ་ཁ་བཏགས་ར་བ་དང་འདུག་པུ་ར་ཁྱེར་དེ་ཚང་མ་བྱས། ཁྲིད་བྱས་ཉེ། ད་དེ་དུས་མོས་ང་ཕྱུ་པ་དེ་གོན་འཁྲབ་ལ་ནས་ངས་100%ཁྲིད་དགོས་རེད། དངོས་གནས་ཁྲིད་དགོས་རེད། ངོ་ཚ་ཞེ་དྲག་ཟིན་ཏེ་སུ་ཅིག་བྱེད་དགོས་རྒྱུ་མཚན་ཡོད་མ་རེད། རྐུ་མ་མ་རྒྱག་ཇག་པ་མ་རྒྱག་དེ་འདྲ་བྱེད་མ་རེད། འཁྲབ་སྟོན་ག་རེ་བྱས་པ་ཡིན་ནའི་སོ་སོའི་ནུས་པ་རེད། སོ་སོའི་གཟུགས་པོ་གི་མཛེས་ལྡན་རེད། གཟུགས་པོ་གི་མཛེས་ལྡན་དང་སོ་སོའི་འཁྲབ་ཚུལ་དེ་མི་མང་ལ་སྟོན་ཡ་ལྟད་མོ་རེད། དེ་རེད་བ། ཨོ། གལ་སྲིད་མོས་བཤད་པ་ནི་འཁྲབ་ཀྱི་རེད། གང་ལྟར་ག་འདྲ་ཡིན་ན་ངས་བྱེད་ཀྱི་རེད་ངས། དེ་གང་བརྩེ་བ་ཡོད་རེད། ཧ་གོ་སོང་། བྱབ་ཆུང་མ་རེད་ད་བརྩེ་བ་ཡོད་རེད་ཟེར། ཁ་ཤས་བསམ་གྱི་ཡོད་རེད། བྱབ་ཆུང་འདི་ཅི་བསམ་གྱི་ཡོད་རེད། འདི་མི་ཁོ་རང་བྱབ་རྒྱ་རེད། མི་ཁོ་རང་བྱབ་རྒྱ་རེད་དུས་བྱབ་ཆུང་རྐྱང་རྐྱང་ཟེར་དྲན་འདི་གོ་རེད། འདི་མི་འདི་ཁོ་རང་བྱབ་རྒྱ་རེད། ཡར་རྒྱས་འགྲོ་ཡོད་མ་རང་རང་དེ་གི་རེད། འོ་འདུག་སེ། ཨ་ནི་ང་ནི་དཔེ་དགའ་པོ་བྱུང་ན་ཨ་ནི་ཁོ་རང་ཚོ་གྲོགས་མོ་དང་མོ་རང་གི་དེ་ནམ་རྒྱུན་དེ་ཐད་གཏོང་ཡོང་མཁན་ཚོ་ཚང་མ་ཕེབས་ཤག་རེད་བ། ཨ་ནི་མོ་ནོ་སླེབས་འདུག་ཨ་ནི་ང་རང་ཚོ་དེ་ཡོད་ནི་མིན་ནི་ཨོམ་ཟེ་ལགས། ཨ་ནི་ཅོང་ཚེ་རིང་ལགས་ཕེབས་འདུག་ཨ་ནི་འདི་མ་ཟད་ཨ་ནི་ཀོ་ལི་གྷལ་ནས་ཨ་ནི་ཆོས་སྐྱིད་ལགས་ཕེབས་ཤག་ཆོས་སྐྱིད་ལགས་རོགས་པ་ཅིག་ཡོད་མོ་ཁོ་རང་ཡང་ཕེབས་འདུག་འོ་འདུག་སེ་བྱས་ཨ་ནི་དཔེ་དགའ་པོ་བྱུང་། ང་རང་ཚོ་དེ་ཚགས་ཚུད་པོ་ར་བྱས། ཨ་ནི་འདུག་སེ་ལམ་སང་མོ་རང་ལ་ངས་མཇལ་དར་ཞུས། ངས་གཞས་འཁྲབ་ཀྱི་འཁྲབ་འགྲོ་ཡོང་ནས་ཕ་གིར་གཞས་བཏང་གི་འདུག་ང་བོད་ལ་ཞང་ཚེ་རྒྱ་རེ་ཞེས་དུ་འོ་དེ་རེ་བཏང་དུས་ངས་འདུག་འཁྲབ་ཀྱི་འཁྲབ་ཀྱི་འཁྲབ་ཀྱི་ཞིག་ར་ད་མི་མང་སྐྱིད་པོ་བཟོས་གོ་ར། ངས་ཅི་འདི་ནང་ལོགས་ལྟད་མོ་བཏང་མཁན་མང་པོ་ཞིག་འདུག་བ། ཚང་མ་འདུག་ངས་འཁྲབ་འདུག་ཟེར་ར་བས་ལམ་སང་མོ་རང་ལ་འདུག་ཝེལ་ཀམ་འདི་ངས་ཡག་པོ་ཞིག་སྤྲད་ཡོད་རེད་བ། ཨ་ནི་ཁ་བཏགས་ཞུ་འདུག་བྱས། ཨ་ནི་མོ་རང་ལ་དགོས་ཡ་གི་གནས་ཚུལ་ངས་སྔོན་མ་བཤད་བཞག་ཡོད་དེ་ཏག་ཏག་ཞིག་ངས་རང་མོ་རང་ལ་ཕུལ་ཡོད་རེད་བ། ཨ་ནི་མོ་རང་དཔེ་དགའ་པོ་བྱུང་སོང་ནས་ང་ཡང་དཔེ་སྐྱིད་པོ་བྱུང་བྱུང་། མིག་ནས་མིག་ཆུ་ཐོན་འགྲོ་བྱུང་དེ་ཡིན་ནས་ད་བཀག་ཞིག་རང་ནས་མི་མང་པོ་ཤོར་བ། འོ་འདི་སྙིང་རྗེ་ད་ཟླ་བ་བཞི་ཙམ་ང་རང་གཉིས་མཐུན་འབྲེལ་མེད་པ་བྱས་སྐད་ཆ་མ་ཤོད་ཅིག་ཐུགས་ལྷག་རོགས། ད་ནི་ཐོབ་རྒྱག་འདི་ཕན་འདི་ཚང་མ་ད་ཡིན་ད་ཡིན། ང་ད་འགྲོ་ཡ་100%ཡིན་ད། འོ་འདི་འདྲའི་ཐོག་ལ་ཨ་ནི་གནས་ཚུལ་དེ་ད་དཔེ་མ་སྲིད་ཡག་པོ་རེད་སོང་། མོ་རང་དྲག་ཅིག་འདི་འདྲ་རི་ཀ་བ་རི་བྱེད་ཚར་ས་རེད། དཔེ་མ་སྲིད་ཡག་པོ་དྲག་ཞིག་ཡག་པོ་ཞེ་དྲག་དགའ་པོ་ཞེ་དྲག་བྱུང་ནས། རྣམ་པ་ཚོ་ག་རེ་ཡིན་ན་ཚང་མས་ཀྱི་འདི་ཐུགས་ལ་བཞག་ནས་ཚང་མས་ཀྱི་སྨོན་ལམ་རྒྱབ་ག་རེ་ཡིན་ནའི་བྱེད་རོགས། དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ། ང་རང་ཚོ་དེ་བཅར་འདྲི་ནས་ཡོང་མཁན་ཚང་མ་ལོ་ལ། མ་ཟད་ད་ལྟ་ཀེམ་གསུམ་པ་ལ་ང་རང་གི་ཨ་འདྲི་གསུམ་བཞི་འབྱོར་རེད། ཁོ་རང་ཚོ་གིས་མོ་རང་ལ་དཔེ་མ་སྲིད་དགའ་པོ་བྱེད་ཀྱི་འདུག་ང་ཚོའི་ཐད་གཏོང་དེ་ནང་དཔེ་རྟག་པར་རེ་ཞིག་ལྟ་དགོས་གསུང་གི་འདུག་ནས། རྡོབ་རྡོབ་ཁྱེད་རང་ཡིན་འདུག་ཟེར་དུས་ང་ཚོ་དཔེ་སྐྱིད་པོ་འདུག་བསམ་ནས། དེ་ལས་ངས་ཁོང་ཚོ་དེ་ང་ཚོ་སྨན་ཁང་དེ་ལས་ཡིན་དུས་ཙམ་པ་མཚམས་མཚམས་ཀྱི་ན་ཚ་སྟོན་ག་འགྲོ་དུས་ཙམ་པ་དེ་དུས་ངས་ང་རང་ཚོ་རྟག་པར་དེ་འཛོམས་བསྡད་པ་རེད། ད་དེ་སྒལ་པ་ཕུར་ཡ་དང་སྤུ་གུ་ཕུར་ཡ་འགྲོ་གི་རེད་བ། འགྲོ་འགྲོ་ལ་ཙ་ལ། ད་དེ་དུས་ངས་ཕ་གི་ལ་ཆོག་ར་ཙེ་སྐྱིད་པོ་བྱས། ཁོ་རང་ཚོ་སྐྱིད་པོ་འདུག་ནས་དགའ་པོ་བྱེད་འདུག་ཀུན་ཏུ་ང་ལས། རྡོབ་རྡོབ་འཁྲབ་ས་ད་ངས་འཕྲུལ་ཆས་ལ་འཁྲབ་བྱས་འཁྲབ་ཨ་ནི་མ་ཁ་མ་ཟེར་ངས་བྱས་ར། ཨ་ཁ་མ་དང་མ་ཁ་མ་མ་ད་ཨ་ཁ་མ་ཟེར། མོ་ཡང་བུ་མོ་ལོ་ཆུང་ཆུང་རེད་པས། མོ་རང་ཡང་འདི་འདྲའི་དཔེ་དགའ་པོ་འདུག་འཁྲབ་ཡ་དེ་འདྲ་རུང་ནས་དཔེ་མ་སྲིད་ཡག་པོ་ཞེ་དྲག་རེད་འོ་ནས། ད་ལྟ་ཆུང་ཆུང་འདི་འདྲའི་ག་ལ་སོ་སོ་འཁྲབ་སྟོན་དང་འདི་འདྲ་དགའ་པོ་བྱས་འདི་འདྲའི་ཞིག་འགྲོ་སྟངས་འདི་འདྲའི་ག་ལ་དཔེ་སྐྱིད་པོ་རེད། ད་སྣང་བ་སྐྱིད་པོ་རེད་དེ། བྱེད་དགོས་རེད་དཀོན་མཆོག་ཐོབ་ཐང་རེད། སོ་སོ་སྐྱིད་པོ་རེད་དེ། མི་ག་རེ་བཤད་མེད་སོ་སོ་བདེ་བ་སོ་སོ་བཟོས་ཡོང་མ་གཏོགས་མི་གིས་ཐོ་རེ་བཟོས་ཡོང་། འོ་འདི་དཔེ་མ་སྲིད། འདི་ལ་ཞི་བདེ་རེད་བ། ཞི་བདེ་ཡིན་དུས་ཙམ་པ་སུ་འདོད་པ་རེད་བ། འདི་དྲག་པོ་རེད། འོ་འདི་སྲིད་འདི་བྱས། ད་འདི་ཡིན་དུས་ཙམ་པ་ངས་བ་འཕྲིན་ལས་ལ་ད་འདི་སྲིད་དཔེ་གཏམ་རྒྱ་བཟང་པོ་ཞིག་དཔེ་ཡག་པོ་བྱུང་ཟེར་བ། མོ་རང་ང་ལ་ཡ་ད་ཕ་ནས་ངའི་ཇོ་ལགས་ཅིག་དཀོན་མཆོག་ང་ལ་དགའ་པོ་བྱས་ནས་སྙིང་རྗེ། འཕྲིན་ལས་ལ་ཇུ་ཏ་དེ་འཁྱེར་འགྲོ་རོགས་བྱས་ཟེར། ཇུ་ཏ་ཡག་པོ་ཞུ་ཞུ་བསྐུར་ཤག་རེད་བ། ཐུགས་རྗེ་ཆེ་གནང་ཞུ་ཡ་ཡོང་ནས་དཔེ་མ་སྲིད་ཡག་པོ་བསྐུར་ཤག་རྗེས་མ་ཁོ་རང་ལ་གནས་སྟངས་ག་རེ་ཞིག་དེ་བ་ཐོག་ལ་ཅིག་བསམ་བློ་རེ་ཡོད། དེ་འདྲའི་གནས་སྟངས་ཅིག་དེ་ཅ་ལག་དང་དེ་འདྲ་ག་འདྲ་ཞིག་མེད་ནས་ཅིག་ཀྱང་མ་ཎི་རིལ་བུ་དང་ཅིག་མང་པོ་ཞིག་དེ་འདྲ་དགོས་ཀྱི་ཡོད་པ་ཡིན་ན་འདི་ངས་ཕུལ་ཆོག་ཞུ་གི་ཡིན་ཟེར་ཡིན། ཁོ་རང་ལ་འོ་ནས་ཁོ་རང་རྗེས་མ་ཕེབས་པ་ཡིན་ན། ད་འདི་འཕྲིན་ལས་གནང་ཡ་འདི་ཅིག་དང་ས་ཆ་དེ་ག་འདྲའི་ཁོ་རང་སུད་སི་ལ་བཞུགས་ཡོད་མེད་གང་ཤེས་མ་གཏོགས་ཡང་སུད་སི་ཕྱི་ལོགས་ལ་ཡིན་ན་ངས་ལབ་ཐུབ་མ་རེད་པ། འོ་དེ་འདྲ་ཞིག་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡ་ཁྱེད་རང་ལ། སྙིང་ཐག་པ་ནས་འོ་དུ། འདི་ང་ལ་འཕྲོད་སོང་བ་ཇུས་ད་དཔེ་མ་སྲིད་ཡག་པོ་ཁྱེར་ཤག་ང་རང་སྦག་སྦག་བཏང་འགྲོ་མཁན་ཇུས་ད་རང་རེད་ཤག་འོ་ནས། དེ་ཊེག་ཇུས་ད་རེད་ཤག་ཊེ་ཀིང་ཡར་མར་འགྲོ་དཔེ་འོ་དུ་ནས་དགའ་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ་གནང་ཞུ་ཡ། མོ་རང་ལ་དཔེ་མ་སྲིད་ཐུགས་རྗེ་མོ་རང་ཁྱེར་ཡ་ལ་དེ། ཇུས་ད་ཟེར་མཁན་དེ་དཀོན་མཆོག་ཁྱེར་དུས་ཁག་པོ་ཡོད་རེད་ད། འོ་ནས་ཅ་ལག་གི་ད་ས་ཆ་དེ་བཀག་གི་རེད་ཁོས། འོ་དེ་ད་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ། འཕྲིན་ལས་ལ་ད་ཅི་དང་ཡིན་པ་རེད་བ། སོ་སོའི་སིས་ཊར་རེད་བ། བཟོས་པ་རེད་བ། འོ་ནས་དེ་ཡིན་དུས་མོ་རང་ང་ཅོ་ཅོ་རེད། ང་ལོ་ཆེན་པོ་རེད། ལོ་དེ་ང་ཆེ་གི་རེད། མོ་རང་ལོ་ཆུང་ཆུང་རེད་བ། དེ་གི་རྩིས་གཞི་ལ་ངའི་སིས་ཊར་བུ་མོ་ལབ་ནས་བུ་མོ་ལབ་ནས་འགྲིག་གི་རེད། སིས་ཊར་ལབ་ནས་འགྲིག་ད་གཅིག་པ་འདྲ་བོ་ཞིག་ལོ་ཚད་ཀྱི་རྩིས་རྒྱག་ན། འོ་འདི་འདྲ་ཞིག་རེད། དཔེ་མ་སྲིད་དགའ་པོ་ཞེ་དྲག་བྱུང་ང་རང་། འོ་ནས་འདི་ནས་མོ་རང་སྐད་ཆ་དྲིས་ན་ས། ཁྱེད་རང་གི་རོགས་པ་ཞུ་བ་འདི་ག་བ་ཡོད་ཟེར་བ། འདི་ཨར་ཊིསི་དེ། ཨོ་ཨར་ཊིསི་ངའི་དེ་གདོང་ང་དུས་དུས་ཁོས་བྲིས་རེད། ཁོ་ར་སི་དེ་རོ་ར་སི་དེ་ཙམ་པ་ལ། འཕྲིན་ལས་ཀྱི་བར་ནས་དུ་ཐད་གཏོང་སླེབས་རེད་བ། ད་ཐད་གཏོང་ངས་ཁོ་ལ་བསྟན་པ། ཡ་དེ་དེ་ཡག་པོ་བྲིས་ཤོག་ལེ་དུ་བསྟན་རེད་བ། མོ་རང་གི་དེ་བཟོ་ལྟ་ར་བཟོས་པུ་ར་བྱས་ད་ཅིག་ཅོག་ར་བླངས་དང་དེ་ད་ད་ག་ར་བསྡད་ཡ་ས། ཁོས་ད་ག་ར་བསྡད་མ་གུ་ཅོ་རྒྱ་ན་ང་གུ་མར་ད་ས། ཡ་ཡ་ས་ད་ག་ར་བསྡད་འདུག་ཟེར་ནས་ཁོས་བྲིས་རེད། ད་ར་སི་གི་ཟེར་བྲིས་རེད། གང་ཅི་ཁོ་ཨར་ཊིསི་ཡག་པོ་རེད། བློ་བཟང་ས། ངེད་ཀྱི་ད་བེ་སི་ཊི་ཕི་རེན་ཌི་རེད། ཉི་མ་ནས་འོན་ཀྱང་ངེད་ཅག་ལོ་23ཟེར་ན་ང་གཉིས་ངེད་ནས་དུས་དེ་རྡ་རམ་ས་ལ་ནས་འཆམ་པོ་བྱས་རྒྱུ་དེ་འདྲ་རེད། ངས་ཁོ་རང་ལ་རོགས་མང་པོ་བྱས་ཚར་རེད། ནས་དུ་བ་ད་སྐྱབས་འགྲོ་དང་དེ་འདྲ་ཞུས་དུས་ཙམ་པ་ལ་ཁོ་ང་ལ་བཤད་ཀྱི་རེད། ངས་ནམ་ས་འགྲོ་གི་རེད། དེ་སུ་བཅས་ང་ལ་ཆ་ཕོད་མ་རེད། ཧི་མ་ཅལ་པར་དེ་ཤི་རྡ་རམ་ས་ལའི་མེག་ལོར་གན་ཇི་འོ་དེར། འོ་འདུག་ཟེར་ན་མ་ས་དེ་འདྲའི་འདྲ་པོ་ཞིག་རེད། འདི་ཙམ་པ་མོ་རང་མཐུན་འབྲེལ་ར་ཞིག་ཐུག་ར་སྙིང་རྗེ། ཨ་ནི་ངས་རེད་རེད་ཡག་པོ་ཞེ་དྲག་རེད་ལེ་འགྲོ་ལེ། ཨ་ནི་ངས་ཁྲིད་ཕྱིན། ཁྲིད་ཕྱིན་དུས་ཕ་གིའི་ད་ལྟ་ང་ཚོ་སེ་ར་གི་དེ། སེ་ར་སྨད་ཀྱི་ད་སྒྲུབ་ཁང་ཆོས་སྦེལ་ཀོབ་ལེ། དེ་ཉིན་པ་པད་མ་ཚང་བོར་བ། འོ་དེ་སྒྲུབ་ཁང་དེ་སེ་ར་གི་ལེན་པ་རེད་བ། འོ་དེ་སེ་ར་ལེན་བྱས་སེ་ར་གི་དེ་ད་ལྟ་དེ་སྒྲུབ་ཁང་དེ་སྒང་ལ་ཁོ་རང་ཁང་པ་ཆུང་ཆུང་དེ་ལ་བསྡད་ཡོད་རེད། ཐོག་རྩེག་དང་པོ་དེ་ལ། ཨ་ནི་ངས་འདུག་སེ་ཁྲིད་ལ་རེད། ད་དཔེ་ཡག་པོ་བྱུང་སོང་འགྲོ་ལེ། ཨ་ནི་ཁྲིད་ཅིང་འདུག་སེ་ཁྲིད་ཅིང་པུ་ར་བྱས་རོ། ཨ་ནི་དང་པོ་མ་ཁྲིད་མཁན་ལ་ཅི་བྱ། ངས་འཕྲིན་ལས་ལ་དགོས་ཡ་དེ་སྤྱིར་བཏང་གི་ངས་སྤྲད་ཀྱི་ལ་བྱ་དེ་ཁྲལ་ང་དེ་གཅིག་བྱས། འོ་ཡ། ཨ་ནི་འདི་ད་ང་ཚོ་དུས་འཁོར་ཅན་གྱི་སྐུ་པར་ཞིག་ལ་བྱོས་པ། བཅོམ་ལྡན་འདས་དང་རྒྱལ་བ་རིན་པོ་ཆེ་དང་འོ་དེ་འདྲ་གི་གསེར་ཊམ་གྱི་སྐུ་པར་དེ་འདྲ་ཅིག་འདི་ག་སི་ག་སི་འདྲ་འདི་ག་སི་ག་སི་འདྲ་བཞི་དྲུག་རེ་བྱོས་པ། འདི་ངས་མོ་རང་ལ་ཕུལ་ཡ་ཡིན། སྔོན་མ་འདི་གས་ཤེས་ལྟོས་ཚང་མ་བྱས་ར་འདི་ཏག་ཏག་ཅིག་མོ་རང་ལ་ཕུལ་ཤེས་ར་བ་ད། འདི་བྱས་ཨ་ནི་ཁྲལ་ང་འདི་ཁྲལ་ང་འདི་དཔེ་མ་སྲིད་རྩ་ཆེན་པོ་ཡིན་རེད་བ། ང་རང་གི་དུས་འཁོར་ཅན་ཁོ་རང་ཉིད་14ནས་བྱས་ནས་དུས་འཁོར་ཅན་16བར་དུ་དུས་འཁོར་ཅན་གཉིས་ཀྱི་དེ་བྱིན་རླབས་དེ་ཡོད་རེད། འདི་མ་ཟད་ད་རྒྱལ་བ་རིན་པོ་ཆེ་ལ་ང་ཚོ་པཱ་ལགས་འདུག་སེ་བྱས་ནས་2018ལ་ཡ་གི་ལྷ་མོ་ལ་འདུག་སེ་ཕེབས་ཡོང་དུས་ཙམ་པ་བཞུགས་གདན་ཡ་གི་རྡ་རམ་ས་ལ་མེག་ལོར་ཕེབས་དུས་ཙམ་པ་འདི་སྐབས་སུ་ཨ་ནི་ང་ཚོ་ཚང་མས་ཀྱི་སྤུ་གུ་དང་ཨ་ནི་ངའི་སྐྱེ་དམན་དང་ཨ་ནི་པཱ་ལགས་བྱས། ཨ་ནི་ངའི་སྤུན་ཀྱག་བྱམས་པ་དོན་ཁོ་རང་བྱས། ང་ཚོ་ལྔ་བརྒྱ་ལ་ཡ་འདུག་སེ་པཱ་ལགས་ཡ་ཞུས་བྱས་ང་ཚོ་མཇལ་ཁ་རག་སོང་། གཟིམ་ཆུང་མཇལ་ཁ་རྒྱལ་བ་རིན་པོ་ཆེ་ཕྱག་ལ་འདུག་སེ་མཉམ་དུ་དཔེ་མ་སྲིད་དུས་ཚོད་བཟང་པོ་ཡག་པོ་ཞིག་རག་སོང་། འོ་དེ། ད་འདི་རེད། འདི་སྐབས་སུ་འདི་སྐབས་སུ་དུ་བ་འདི་གི་བྱིན་རླབས་ཅིག་ཡོད་རེད་བ། ཁྲལ་ང་དང་གང་ཅི་མ་ཅི་ཁོང་གི་ཕྱག་དང་འདི་འདྲ་ཅིག་ཕུ་ཐག་དང་འདི་འདྲ་བྱས་དཔེ་མ་སྲིད་སྐལ་བ་བཟང་པོ་བྱུང་ཟེར། འོ་དེ་པཱ་ལགས་ཀྱི་ཁྲལ་ང་མཉམ་དུ་ངས་ཁྲལ་ང་དུ་བཞག་པ་ར། པཱ་ལགས་ལ་རྒྱལ་བ་རིན་པོ་ཆེ་མཉེས་པོ་ཞེ་པོ་ཅིག་དྲན་གི་རེད། འོ་ནས་ཁོ་རང་རྣམ་ཐར་དེ་སྐད་གང་འདྲ་མཁྱེན་གི་རེད། ནམ་ས་རྒྱལ་བ་རིན་པོ་ཆེ་ཐུགས་ཁག་མི་འདུག་ཟེར་མང་པོ་ཞིག་བཀའ་སློབ་གནང་ཚར་རེད་ངའི་པཱ་ལགས་ལ། འོ་འདི་འདྲ་ཞིག་ཏུ་བསམ་པ་ལ་ཨ་ནི་དཔེ་མ་སྲིད་རྟེན་འབྲེལ་ཡག་པོ་བྱུང་སོང་། འདི་བྱས་འདི་ཁྲལ་ང་འདི་ཨ་ནི་ང་ཚོ་རྒྱ་གར་གྱི་རུ་དྲ་ཤ་ལབ་ཡ་ཞིག་རེད། རུ་དྲ་ཤ་ལབ་རུ་དྲ་ཤ་ལབ་ཡ་དེ་རེད། ཡིན་དུས་འདི་རེད། གང་ཅི་ད་ང་ཚོའི་འདི་གའི་ཕ་གི་ལ་ཡ་དེ་འདི་ཡོད་པ། བལ་ཡུལ་གྱི་ད་འདི་འདི་ལ་ཡོད་ད་ག་རེ་ཟ་བོ་དྷི་ལབ་ཡ་དེ་མ་ད་རུ་དྲ་ཤ་ལབ་ཡ་ཅིག་རེད། དེ་ལ་མིག་གསུམ་ཡོད་རེད། འོ་འདི་དཔེ་མ་སྲིད་གལ་ཆེན་པོ་ཡག་པོ་ཞེ་དྲག་རེད། ཤེའུ་གཅིག་གིས་དེ་ནུས་པ་ཡོད་ཟེར་བ་འདི་རུ་དྲ་ཤ་ལབ་ན་འདི་གོང་ཆེན་པོ་རེད། འོ་འདི་འདྲ་ཞིག་ངས་མོ་རང་སྤྲད་ཡ་བྱས་དཔེ་ཉག་དེ་འོང་ནས་ང་རང་རྩེད་མོ་སྡུག་ཅག་རྒྱ་ར་ག་ཚོད་ཤོར་ནས་འདི་སྤྲད་ཀྱི་སྐྱོན་པའི་སེམས་པའི་གཏིང་ལ་རྙེད་ནས་འདི་བཞག་བཞག་ངས་ང་གཉིས་གཉིས་སྐད་ཆ་མ་བཤད་ནས་ངས་དེ་ནང་ལ་སྐྱེལ་གྱི་རེད། ལྷོད་ལྷོད་བྱས་མོ་རང་འདི་ཕེབས་ན་ཏག་ཏག་ནང་ལ་འདི་ལྷམ་འདི་ཕྱི་ལས་ལ་ཕུལ་རོགས་བྱས་ཟེར་ནས་ཏག་སྤྲད་རེད། ཡིན་ནའི། སེམས་པ་ནང་གི་སྡུག་ཅག་མེད་དུས་ཙམ་པ་ལ་དྲན་རྒྱུ་དེ་འདྲ་ཞིག་སླེབས་ཡོང་དུས་ཙམ་པ་ད་འདི་རེད་བ། སྡུག་ཅག་མེད་པའི་རྐྱེན་གྱིས་སེམས་ལ་འདུག་སེ་དྲན་གྱི་ཡོད་རེད་བ། འོ་འདི་དྲན་ད་ལན་དཔེ་མ་སྲིད་སྐྱིད་པོ་བྱུང་ན་འདི་ཚང་མ་སྤྲད་ཡ་བྱུང་ཟེར་བ། ཨ་ནི་མོ་རང་ཡིན་ནའི་ང་ལ་ཡ་རྔན་པ་ཞིག་ཁྱེར་ཤག་རེད་བ། ང་ཡང་ཞབས་བྲོ་ཞིག་དེ་མེ་ཤེལ་དགའ་པོ་རེད་བ། མེ་ཤེལ་ཞིག་ཁྱེར་ཤག་རེད། མེ་ཤེལ་དེ་ཁྱེར་ཨ་ནི་འདི་ག་ལ་ཡ་ ད་ལྟ་རོགས་པ་ཁོ་རང་གི་ཇུས་ཏ་ཕུལ་མཁན་དེ་ང་འདུག་སེ་མོ་རང་ཁས་ལེན་རྒྱུ་དེ་དཔེ་མ་སྲིད་དགའ་པོ་བྱུང་། འདི་ག་ལ་མོ་རང་གིས་ཨ་ནི་ད་ལན་ཇ་བཏུང་ཡ་འདྲ་པོ་ཅིག་གསོལ་རས་ཡིན་ཟེར། ད་ཚང་མ་ད་ལྟ་སྤྲད་ཀྱི་མེད་ཟེར་བ། སྒོར་མོ་5000་ཞིག་འདུག་སེ་མོ་རང་གིས་ཁ་བཏགས་དང་མཉམ་དུ་འདུག་སེ་ཅིག་ང་ལ་སྤྲད་སོང་བ། འགྲོ་དུས་ཙམ་པ་ལ་བདེན་པ་བྱས་ད་དེ་འགྲོ་དུས་ཙམ་པ་ཡིན་ད་ཟེར། དེ་ཉི་མ་མོ་རང་གིས་ཡ་ནས་ང་ཚོ་ཐད་འགྲོ་ཡར་མར་འགྲོ་དུས་ཙམ་པ་སྐད་བཤད་དུས་ཙམ་པ་ལ་དེ་དུས་མོ་རང་གིས་ང་ལ་བཤད་པ་རེད། ངས་ཁྱེད་རང་མར་ལན་སྤྲད་བ་ཟེར། ཡ་ཡ་ལེ། ཨོ་འདུག་སེ་ད། ད་འདི་འདྲའི་ཐོག་ནས་ང་གཉིས་རུག་རུག་བཞག་ཆགས་པ་ད། ཡིན་ནང་ལོགས་ནས་རུག་རུག་ཡོད་པར་ད། ད་ཏེས་དེ་གི་འདི་ཕྱི་ལོགས་ནས་འདུག་སེ་མ་ཟིག་འགྲོ་དེ་ནི་ཟླ་བ་གསུམ་བཞི་ཞིག་སྐད་ཆ་མ་བཤད་འདུག་བསྡད་པར་ད། ཡང་དེ་སུ་རུག་རུག་ཆགས་ཡ་དེ་མི་ག་ཚོད་དགའ་པོ་བྱས་རེད། ང་གཉིས་ཉིན་དུ་ལྟ་དེ་མི་ག་ཚོད་རེད། ཕར་ཟླ་བ་གསུམ་བཞི་རྒྱང་འགྲོ་ཙམ་པ་ལ་མི་མང་པོ་ཞིག་ཕར་ཁ་ཤས་ཕྱི་ཐེན་བརྒྱབ་འདུག་བ། ད་ཚང་མ་ཚུར་རུག་རུག་ཡོང་རོགས་བྱེད་ཞུ་ཡ་ཡོང་ནས། ད་ངས་རྣམ་པ་ཚོ་ཚང་མ་ལ་ཡོང་རོགས་བྱེད། དེ་ག་ན་ཞིག་གི་གང་མང་མང་བྱེད། ཨ་ནི་བྱེད་ལེ་ལེ། སབ་སི་ཀ་རེབ་དང་ཕྱི་ཐང་གི་ལའིཀ་དེ་གང་ཅི་མང་པོ་མང་མང་ཞིག་གནང་རོགས་གནང་ཞུ་ཡ་ཡོང་རྣམ་པ་ཚོ་ཚང་མ་ལ། དེ་འདྲའི་ཐོག་ནས་ང་རང་ཐོག་ནས་ནས་མོ་ལ་ག་ཚོད་རག་རག་བྱེད། ང་རང་གི་བསམ་ཤེས་འདི་དྲན་གྱི་ཡོད་རེད་བ། འོན་ཀྱང་མོ་དེ་ཡག་པོ་ཅིག་བྱུང་བ་ཡིན་ན་མོའི་པེ་ཤ་དེ་ཕྱི་ལོགས་ལ་བསྡད་འགྲོ་གི་འདུག་བ། དེ་ཧ་གོ་ཆོག་ད་ང་ཚོ། ཕྱི་ལ་དབང་པོ་སྐྱོན་ཅན་དེ་འདྲའི་ད་དེ་འདྲའི་ཐོག་ལ་མོ་རང་གི་བསྡད་བཏང་གི་འདུག་གསོས་ཕྲུག་དེ་འདྲ་འདུག་བ། དེ་ཚོ་ལ་ཅིག་པེ་ཤ་བཏང་གི་འདུག་ལོ་རྟག་པར་ཞིག་དཔེ་མ་སྲིད་ཡག་པོ་ཞིག་དྲག་རོགས་འོ་ནས་བསམ་བློ་བཏང་བ་ཡིན་ན། འོ་དེ་འདྲའི་བུ་མོ་ཞིག་ད་ཡག་པོ། ཁ་ཤས་ཁ་བཏང་སྣང་བ་མ་རེད་འདྲ་མ་འདྲ་བཤད་ཀྱི་འདུག་ཡ། ཁ་ཤས་བེད་སྤྱོད་བྱེད་ཀྱི་འདུག་ཁྱེད་ཚོ་དེ་འདྲ་བཤད་ཀྱི་འདུག་ད་བེད་སྤྱོད་བྱེད་ནས་མ་བྱེད་ནས་ག་རེ་ཡིན་ནའི་མིན་རེད་བ། མི་གི་སེམས་པ་ལྟ་བ་རེད། ནང་ལོགས་སེམས་ལྟ་བ་དང་། ཤུགས་ཆེ། ཁ་ཆེ་ཆེ་ལི་ཟ་ཆེ་སེམས་པ་དཔེ་མ་སྲིད་ནག་པོ་ར་གོ་རུ་ཁྱེད་དེ་རེད། དེ་ཡག་པོ་མ་རེད། འོ་འདི་ཤོད། ད་དེ་ད་ལྟ་འདི་ཐོག་ན་ཨ་ནི་ཁ་ཆེ་ངའི་གྲོགས་པོ་དེ་ལས་མ་ཐུག་འཕྲད་འདུག་བྱས་རྗེས་ཁོ་རང་ལ་རྔན་པ་སྤྲད་ཚང་མ་བྱས་ཟེར་བ་དཔེ་མ་སྲིད་ཨ་ནི་འུ་ཐུག་བྱས་ནས་གང་ཡིན་ནས། ད་འདི་ག་འདྲས་བྱུང་ཟེར་ན། ད་དེ་ཡང་ངའི་ཐོག་ནས་བྱུང་བ་རེད་པ། འོ་འདུག་སེ་ཁོ་རང་ཚོ་འདུག་སེ་ནི་ཁང་པ་འདུག་སེ་པུ་ར་ཟེར་རེད། ད་པུ་ར་བྱས་ཟེར་བ། དཔེ་མ་སྲིད་དགའ་པོ་བྱུང་ནས། འོ་འདུག་སེ་ཞོད། འདི་ནས་ཞིག་ད། ད་རུང་ཡིན་ནས། གང་ལྟར་གང་ཞིག་ག་ཡིན་མིན་ནས། ལོ་དང་ལོ། བརྒྱ་ཕྲག་དང་བརྒྱ་ཕྲག་དེ་འདྲའི་ཅིག་ཡིན་ནས། སྨོན་ལམ་ཅིག་ཡོད་པའི་གི་འཕྲིན་ལས་ལ་ཡ། དེ་ཡིན་ཞུ་ཡ་ཡིན་རྔན་པ་འདྲ་བོ་ཞིག་འོ་འདི། ལགས་སོ། ད་རང་ནས་དཔེ་དགའ་པོ་བྱུང་། ཐུགས་རྗེ་གནང་རྣམ་པ་ཚོ་ཚང་མ། མ་ཟད་འཕྲིན་ལས་ལ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་གིས་ད་ལྟ་ན་ཚ་དེ་ལས་བསམ་བློ་ཡག་པོ་ཞིག་བཏང་དགོས་རེད་མ་གཏོགས། དེ་སེ་ལྕགས་པོ་ཡག་པོ་བྱེད་རོགས་ད། དེ་ཡག་པོ་བྱེད་དེ་དོ་སྣང་མ་རེད། ཆ་རི་བི་རི་བྱེད་ག་ཕྱིན་ན་ཡག་པོ་ཡོད་མ་རེད། ད་ལྟ་གསར་པ་རེད་པ། དེ་ཡག་པོ་བྱེད་སྐྱོན་རྒྱབ་བྱེད་རོགས་སོ་སོ་གི། འོ་འདི་ཞུ་ཡ་ཡིན། ལགས་སོ། ཨ་ནི། ད་ད་རེས་རེད་ཟེར་ཉིན་རེ་ཅིག་ཐུག་ཡ་མ་རེད་ང་ཚོ། འོ་འདི་ཡང་ངས་ད་ལྟ་དྲན་པ་བརྗེད་ཤག་ནས། འོ་འདི་རེད། ད་ང་ཚོ་ཡང་ཏོག་ཙམ་ཆུང་ཆུང་ཞིག་ང་རང་ཚོ་ད་ཕ་གི་ལ་ཡང་གྲོགས་པོ་གྲོགས་མོ་སུ་ཡིན་ནའི་ཨ་ནི། ངེད་ཀྱི་ཐོག་ལ་འདུག་ཟེར་ནས། འཆམ་པོ་ཡོད་རྒྱུ་འདུག་ད་ལྟ་ངས་འདུག་ཟེར་ནས་ཁ་སང་ངས་ཞུས་ཚར་བ་ཡིན། ཤིང་ང་བྱོས་རོགས། ཁོ་རང་ཚོ་ད་འཕྲིན་ལས་ལ་དཔེ་མ་སྲིད་སབ་སི་ཀ་རེབ་བྱེད་མཁན་དང་དཔེ་མ་སྲིད་ལྟད་མོ་ག་དུས་ནས་ད་ལྟ་ངས་བྱོས་རོགས། ང་ཚོ་ཀེམ་གསུམ་པ་ལ་ཡོད་རེད། ཁོ་རང་ཚོ་གསུམ་དང་ག་དུས་ནས་ཨ་ནི་དེ་དུས་ཏག་ཏག་ཡིན་པ་དང་ཨ་ནི་ངས་ཁོ་རང་ཚོ་སྐད་བཏང་གི་ཡིན། ང་རང་ཚོ་ཚང་མ་ཕ་གི་ལ་རྟེན་འབྲེལ་འདི་སོང་སོང་ནས་ཨ་ནི་གཞས་ཞབས་བྲོ་འཁྲབ། ཕ་གི་ལ་ད། དེ་དུས་ངས་དཔེ་ཚད་དེ་སྟོན་གྱི་ཡོད་ད། འཁྲབ་སྟངས་དེ་ཚོ། ཕ་གི་མེད་པ་ཁ་ཁ་ཞིག་སྟོན་གྱི་ཡོད་ད་ཡང་། ད་འདི་ནུས་པ་དེ་ཁྱོད་རང་ཚོ་ལྟ་ཡིན་འདུག་ན། ངའི་ཨ་འདྲི་དེ་ཚོ་ཕ་གི་ཡོང་གི་ཡོད་ད། ངས་ད་ལྟ་ནས་བཤད་ཀྱི་ཡོད་ད། ངེད་ཀྱི་སྲིང་མོ་དེ་ག་འདྲས་ཤིག་འདུག་ཁྱེད་རང་ཚོ་ཞིག་མཐོང་གི་རེད། སྲིང་མོ་ཡང་རྒྱགས་པ་ཡོད་ད། རྒྱགས་པ་ཀིའུཊ་དེ་རེད་ད་ཡང་། ཀིའུཊ་ལ་རྒྱགས་པ་སྙིང་རྗེ་མོ་བྱེད་པ། འོ་འདི། ཧ་གོ་བ་བྱེད་དགོས་ད། Okay, everybody. ད་ད་ག་རེད། འོ་ལགས་སོ། ཨ་ནི་ད་ག་རེ་བྱོས་ཡིན། ད་ལྟ་ངས་འདུག་སེ་བརྙན་ཐུང་འདི་བཟོས་ཤིང་བརྙན་ཐུང་འདི་ནི་རྣམ་པ་ཚོ་གཟིགས་རོགས་གནང་རོགས་ཡ། འོ་འདི། ལགས་སོ། བོད་རྒྱལ་ལོ། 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 ལགས་སོ། ད་ག་རེ་ཡིན། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཞུ་ཡ་ཞིག་ག་རེ་ཟེར། ད་འདི་ངའི་ད་ལྟའི་གྲོགས་པོ་ཞིག་རེད་བ། འདི་གི་སྙིང་རྗེ་ཉི་མ་དེ་ནི་ཡ་གི་ནི་སུད་སི་ནས་ང་རང་གི་གྲོགས་མོ་ཡོད་ན་མེད་ན་འཕྲིན་ལས་ལ་ཁོ་རང་གི་དེ་ཅིག་ཐུགས་རྗེ་གནང་ཡིན་ས། འདི་ད་ལན་ཁོ་རང་མོ་རང་དེ་ཕེབས་ཡོད་རེད། འདི་ཕེབས་པའི་སྒང་ལ་ད་ད་རིང་ངས་ཁོ་རང་ཚོ་ལ་འདི་ཁྲིད་ཀྱི་འདུག་ཁོ་རང་ཐོན་དུས་དུས་ཚོད་དང་ག་འདྲ་རེད་ཡོད་ན་ཅིག་གཟིགས་ཞུ་གི་ཡིན་ས། ད་ཟས་བྱེད་ལས་ལ་དེ་ཙམ་པ་ལ་ངས་དུས་སུ་ཁྱོད་ནས་ད་ལྟ་དུས་སུ་དེ་སྟོན་པ་འགྲོ་ཡོད། ཁོ་རང་ག་འདྲ་ཡིན་མིན་ཁོ་རང་གིས་ཧ་གོ་རེད། ཁོ་རང་གིས་དེ་ཐད་ཀར་ན་མཐོང་ཚར་བ་རེད། དེ་ཡིན་དུས་ཙང་ད་ཅིག་ད་རེས་སེམས་པ་བདེ་བོ་མི་འདུག་ཟེར་ཅིག་མ་ད་ནི་ཡིན་ས་མ་རེད་ཟེར་ཟེར་བ། འདི་མེད་དུས་ཙམ་པ་ལ་ཨ་ནི་ངས་དུས་སུ་ད་ལྟ་དེ་ལ་ཡ་ཁོ་རང་བསྡད་ས་ས་ཆ་དེ་དུས་ཁྲིད་ཡོང་བ་ཡིན། ཨ་ནི་མོ་རང་དེ་ན་བསྡད་དེ་བདེ་བོ་ཡོད་མ་རེད་བ། ད་ལྟ་དེ་ལ་ཨ་ནི་འདི་ཡིན་དུས་ཙམ་པ་ལ་དགོང་དྲོ་ཁོ་རང་ཆེད་མངགས་དུ་ཐུག་ཡ་ཡིན་ཟེར་གྱི་འདུག་བ། ཨ་ནི་ག་འདྲ་ཞིག་ནས་ཅིག་ལྟ་ཡིན་ཟེར་གྱི་འདུག་ཨ་ནི་འདི་ངས་ཁོང་ཚོ་དེ་ལ་ཐོན་པ་ཁྲིད་གནང་ཡོད། ངས་ཟེར་ཁྱེད་རང་ནང་ད་འདི་འདི་རེད། སེ་ར་སྨད་ཀྱི་འདི་རེད། པད་མ་ཚང་གི་ཁང་པ་རེད་འདི། འདི་ཟེར་འགྲོ། ད་ང་རང་དེ་སྐྱེ་དམན་གསར་པ་ཁྱིམ་ལས་རོ། འདི་མཉམ་དུ་འདི་བྱ་ཡིན། ད་ཚང་མ་ཚང་མ་མ་རྒྱབ་ཞིག་རོ། Hi guys, ང་ར་སྙིང་རྗེ་ཡང་ཕྱི་ལོགས་ནས་སླེབས། ང་འདི་ད་མཇལ་ལ། ཕྱི་རྒྱལ་སླེབས་སུད་སི་ནས་སླེབས་ཡིན་དེ་ལ་ནི་རྫིག་པོ་རོ་ཤེས་ནས་ང་དེ་གཟིགས་སྐོར་སླེབས་མེད་ར་ཡང་། ག་ད་ལྟ་རྡོབ་རྡོབ་ཀྱི་གྲོགས་པོ་ཡོད་ན་མེད་ན་རྡོབ་རྡོབ་ཁོ་རང་སྙིང་རྗེ་ཐོ་ཐོང་འདི་གོ། ངའི་ཐད་གཏོང་ནང་ལ་རྒན་ལགས་ཁོ་རང་ངའི་ཐད་གཏོང་ནང་ལ་ནམ་རྒྱུན་ཡོང་གོ་ར་སྙིང་རྗེ། ཨ་ནི་ད་ན་ད་ཐང་པོ་ཞེ་དྲག་ཡོད་མ་རེད། ན་དེ་ཡོད་རེད། ནད་པ་རེད་ར། ག་འདྲ་ཞིག་ཏོ་ལ་ནི་ད་ཐུག་ག་ལེ་ང་། ནད་སྐོར་མ་སོང་ན་ཐུག་ག་ལེ་ཡིན། ཨོ་དུས་ད་དུས་ནས་ཡར་འགྲོ་ཡོད་ར། ད་འདི་ས་གནས་ཀྱི་འདུ་ཁང་རེད། འདི་ནི་པད་མ་ཚང་གི་ས་ཆ་རེད། ཁོ་རང་ཚོ་དོན་ལས་ཅན་ལ་འདུག་ཡ་ས་རེད་འདུག་ཁང་རེད། ཨ་ལ་པད་མ་ཚང་གི་འདུ་ཁང་རེད། དེ་དེ་འདུ་ཁང་ཁོ་རང་བསྡད་ས། དེ་གང་ཡིན་ད་པད་མ་ཚང་གི་དེ་ཡིན་པ་དེ་གང་ཡིན་ཟེར་ན་ཁོ་རང་དེ་གུང་གུ་དོན་གྱི་ཙམ་པ་ལ་ནི་སེ་ར་གི་ཚུལ་ལེན་ཟེར། སེ་ར་ག་ཚོད། སེ་ར་ད་སེ་ར་ནས་རེད། དེ་ནས་སྤྲད་མ་ཐུབ་ལ་ནི་ཚུར་ལེན། ས་ཞིག་ཡོད་ལ་ལ་བ། ཡང་ན་ཕོ་ར་འདུག་ཟེར་ཏེ། ཁ་སང་འདི་ཚང་མ་ཚུར་ཚར་སོང་། ཨ་ནི་ཕ་གི་དེ་གའི་ཆུ་ཁང་རེད། ཡ་ཆ་ཁང་ཟེར། འདི་ཁོ་ཚོ་མི་རེ་རེ་ཆུ་ཁང་རེ་རེད། ད་དེ་ནས་ཡར་ཟ་བ། ಎಲ್ಲಿ? ಹೌದಾ? इसमें कोई फोटो लगाने नहीं है, यहाँ पर है, मेरे पीछे आओ। ओके। ཡ་ད་ཁོང་གི་ཞུ་ས་དེ་རེད། This Tibetan writer. The Tibetan writer is Tibetan. འདི་ངའི་སྤུན་ཀྱག་བུ་རེད། རྣམ་པ་ཚང་མས་ཡང་དེ་ལ་ཡ་སབ་སི་ཀ་རའིབ་བྱེད་རོགས་བྱེད་ལ་ཡིན། Tibetan ཡ་རྣམ་པ་ཚོས་བཞག་དེ། དེ་དང་པོ་ཁོ་རང་དེ་Tibetan writer བྱས་པའི་ངའི་སྤུན་ཀྱག་ཆུང་རེད་གོ། དེ་ཚང་མ་ཡང་འདི་ཐོག་ལ་བཞག་ནས་ཨ་ནི་སབ་སི་ཀ་རའིབ་གནང་རོགས་ཞུ། Hello. ཨ་པོ། པོ། པོ་ད་གེ། པོ་བློ་བཟང་། ད་ལངས་ཤོག་ཡ་ལངས་ཤོག་ད་རེས་དེ་ལས་ཁྱེད་རང་མཐུན་འབྲེལ་གནང་མཁན་ཞིག་སླེབས་ཡོད་ད་ད། ཡར་བཞེངས་ཤིག་མ་རེད་མ་རེད་འོ་རེད་ཁོ་ཉན་ཨ་ན་ད་མ་རེད། ད་རེས་ངས་ཁོ་རང་ཟབ་ཁྲིད་པས་མ་ཡིན་ཁྱེད་རང་སླེབས་དགོས་ཟེར་ནས་ཁོ་འདི་ཟབ་ཁྲིད་པས་བཞག་འོ་དེ་ཕེབས་ད། ད་འདི་དེ་ཁོ་རང་ཞུ་ས་འདྲ་བོ་ཞིག་འདི་རེད། ད་ང་རང་ཡིན་པའི་སྐུ་མཆེད་སྤུན་ཀྱག་དེ་འདྲ་ད་གྲོགས་པོ་ཟེར་ན་ཁོ་རང་རེད། བློ་བཟང་། བློ་བཟང་དེ་ཡང་པི་མ་རེད། པི་པི་ཡིན་གྱི་མ་རེད། པི་པི་པི། པི་པི་ཞེས་ཞུ་འདི། རྒན་ལགས་བཀྲ་ཤིས་བདེ་ལེགས། དེ་ཧ་གོ་སོང་། ཁྱེད་རང་གི་རི་མོ་བྲིས་ཡོད་སྟོན་ད་ཧོ་ཡ། དེ་རི་མོ་འདི་བྲིས་པ་ཚེ་ཧོ་ཡ། སྟོན་ཞུ། འདི་ཅི་བྲིས་པ་ད་ད་ཟེར་སི་ཀེ་ཆི་སི་ཀེ་ཆི་བ་འདི་སྟོན་ད། གཞས་དེ་རྒྱ་གར་གཞས་དེ་མེད་པ་བཟོས་ད་རྒྱ་གར་གཞས་མེད་བཟོས་རྒྱ་གར་འདི་ངས་སེ་ཞུ་སེ་ཞུ་མ། རྒན་ལགས་ང་ངོ་ཤེས་ཟེར། ངོ་ཤེས་ཟེར་ད། མཐོང་ཟེར། སྐད་ཤུགས་ཆེ་རྒྱལ་ངོ་ཤེས་མ་ཟེར། ཁ་སང་དེ་ང་ཚོ་འདི་སྐད་ཤེས་པ། ད་ག་རེ་ག་རེ་ད་ག་རེ་བེད་མ་འདྲ་ཡོད་ཟེར། ཝེ། ཁྲིད་ལས་ཡག་པོ་མ་ཟེར། སྐད་ཆ་བཤད་དགོས་ཚུལ་མ་ཟེར། ད་ཁོ་ཅི་ལྟར་ཁོ་རང་གི་འགྲོ་རན་ཡོད་དེ་དེ་འདི་ད་ཅི་ལྟར་དགོས་ཚུལ་མི་འདུག་ད་ཡ་རྒན་ལགས་ང་ཚོ་ལས་ར་དགའ་ཡ་ས་མ་རེད། ང་ཐུག་ག་ལེན་འདི་རྐང་བཙུགས་ནས། ཁྱེད་རང་ཐུག་ག་རྐང་བཙུགས་ལེན་ད། རྐང་བཙུགས་ཐུག་ག་ལེན་དངོས་གནས་ད་དངོས་གནས། ཁྱེད་རང་ཐུག་ག་རྐང་བཙུགས་ལེན་རོགས། Thank you སྐད་སྤྱོད་པ་འདི་ཡག་བྱེད། ཁྱེད་རང་ཐུག་ག་ལེན་འདི་སྟོན་ཞིག་ད་ཕ། ང་རྡོག་རྡོག་ཆེད་དུ་སླེབས་མེད། ཆུ་གི་ཆེད་དུ་སླེབས་མེད། མོ་ནུ་ཆེད་དུ་སླེབས་མེད། ང་དམིགས་བསལ་གྱི་ཁྱེད་རང་ཚོ་ཁྱེད་རང་ཐུག་པ་སླེབས་ཡིན་ད་དངོས་གནས་ཡིན་ད། ཁྱེད་རང་ག་འདྲས་ཞིག་ཏུ་ལྟ་ཡི་ཡིན་ས་ཨ་ཁུ་སེང་། ད་ནི་མ་ཡིན་དུ་སྐད་བཤད་རེད་ངས་སྐད་བཤད་རེད་ཁྱེད་རང་ཐུག་ཚང་མ་ཡིན་པ། ང་དམིགས་བསལ་གྱི་ཆེད་དུ་སླེབས་པ། བྲིས་པས་ང་བྲིས་པས། Oh my God བྲིས་ཐུབ་པས་ང་། ད་དེ་སི་ཁོ་རང་བྲིས་རེད་ད། Oh my God འདྲ་བོ་བྲིས་ཐུབ་པས་ཡ། འདི་རེད་ད་ཁོ་རང་གི། ཁོ་རང་བྲིས་ཨ་འགྲོ་ད་འདི་བྲིས་རེད། Oh my God ང་འདྲ་བོ་བྲིས་ཐུབ་པས། འདི། Guys རྒན་ལགས་ང་འདྲ་བོ་བྲིས་ཤག་འདི་ཁྱེད་ར་སི་ནས་ད་ག་སི་བྲིས་རྒྱུ་ད་ཡག་པོ་ཞིག་བྲིས་པས་ན་ཁོ་ཡོང་གི་ར་ད་ད་ལྟ་གནས་སྟངས་འདི་འདྲ་ཞིག་ལ་ད་ཁག་པོ་རེད། ད་འདི་ལས་ཁྱོད་ཇུས་སུ་གཏོང་ཞིག་དང་པོ། རྒན་ལགས་ང་འདྲ་བོ་དཔེ་བྲིས་ཤག་འདི་ད་ལྟ་འདི་ཁྱེད་རང་ལས། Oh my God དཔེ་འདྲ་བོ་བྲིས་ཤག I don't believe.